ཨོ། ཤ་ཁྲག་གཅིག་པའི་བོད་མི་ཚོ། ད་2024སྤྱི་ཟླ་12པའི་ཚེས་16་17ཅིག་སླེབས་བསྡད་ཤག་ད་ཞུ་རྩིས་མགྱོགས་པོ་མགྱོགས་པོ་ཞུས་ན། ག་རེ་ཞུ་དེ་བོད་འདི་རྒྱ་མི་གི་སྲུབས་ཀ་ཡོང་ཡ་འདི་ད་རྒྱ་མི་གི་དམག་རྒྱག་དགོས་པ་དང་1950ཐམ་པ་ལ། 50ཐམ་པ་ནས་འགོ་གཅིག་བཙུགས། 59ལ་རྒྱ་དམར་པོ་གིས་འཇམ་ཐིང་ངེ་བྱས་བྱས་བོད་མི་གི་སྐེ་ནས་ཟིན་བྱས་མ་གཙང་མ་རྩ་མེད་བཏང་ཡ་འདི་མ་ཐུབ་པ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ལྷ་ས་ནས་རྒྱ་གར་ལ་ཕེབས་ནས་རྒྱ་གར་གཞུང་ཟེར་མཁན་དེ་བཙུགས། སློབ་གྲྭ་བཙུགས། གཞིས་ཆགས་བཙུགས། ག་རེ་ཡིན་ནའི་བཙུགས་དགོས་རེད་པ། ད་རྒྱ་མིས་ཤུགས་གཅིག་བརྒྱབ་ཡོང་དགོས་རེད། བོད་ཟེར་མཁན་དེ་རྒྱ་མི་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། ད་དེ་བསུབ་དགོས་འདུག་ཟེར་ནས་བསུབ་ཡག་གི་དམག་དང་མ་སོང་ནས་བརྒྱབ་ཡོང་གི་འདུག་ད་ཤུགས་ཆེན་པོ་རྒྱག་དགོས་རེད། རྒྱ་ནག་པེ་ཅིང་ནས་བརྒྱབ་བྱས་ད་བོད་བརྒྱུད་བྱས་ཨ་ནི་ག་རེ་ཟེར་དགོས་རེད། Travel agent ཟེར་མཁན་ཅིག་ཡོད་རེད་པ། དེ་ཚོ་ཡོད་རེད་པ། ཟ་ཁང་བརྒྱུད་བྱས་ཨ་ནི་ཕྱི་རྒྱལ་གྱི་བི་ཛི་ཊར་དེ་ཚོ་བརྒྱུད་བྱས་ཨ་ནི་གཞན་འགྲེམས་སྟོན་བྱེད་ཡག་གི་འདྲ་མི་འདྲ་འགྲེམས་སྟོན་འདྲ་མི་འདྲ་ཡོད་རེད། དེ་མིན་པ་ཚོང་འབྲེལ་དང་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་ཚིག་བོད་པའི་ཚིག་བོད་པ་ཟེར་མཁན་དེ། བོད་ཟེར་མཁན་དེ་དང་བོད་པ་ཟེར་མཁན་དེ་བཏང་མི་དགོས་པ་ཅིག་བཟོས་ཡོང་དགོས་པ་རེད། ད་དེ་དམག་རེད། ད་དེ་ཚོ་རྣམ་པ་སོ་སོ་སོ་བོད་པ་ཡིན་ཟེར་གི་འདུག་ན་འོ་དེ་བསུབ་ཡག་གི་ཐབས་ཤེས་བྱེད་དགོས་རེད། ད་སྔོན་མ་ཁོང་ཚོས་བསུབ་ཐུབ་པ་རེད། ད་ད་ལྟ་དཀའ་ལས་ཅིག་བརྒྱབ་ཆོག་ད་བོད་པ་ཚང་མ་དམག་མི་ཡིན་པའི་ཁུངས་བྱས་བྱས་ཡར་ལངས་དགོས་རེད། ད་དབུ་མའི་ལམ་རྩོད་མཁན་དེ་ཚོ་ང་ཚོ་ལ་དམག་རྒྱག་དགོས་རེད། དམག་རྒྱག་དགོས་རེད་ཟེར་གོ་རེད། དམག་དེ་ལམ་སང་མེ་མདའ་སྦག་སྦག་ཟེར་རྒྱག་ཡ་དེ་ཚོ་དེ་གཅིག་པོ་དམག་ཡ་ཟེར་གོ་མ། ལྐུགས་པ་ཡིན་ན་མ་གཏོགས། དམག་དེ་དམག་ཤུགས་ཆེ་ཤོས་དེ་ཁ་ནས་རྒྱག་དགོས་རེད། རྒྱུ་མཚན་ནི་ཐོག་ནས་རྒྱག་དགོས་རེད། རྒྱག་དགོས་རེད། ས་ཁྲ་དང་འགྲེམས་སྟོན་དང་ཡིག་ཆ་བཀྲམ་ནས་དམག་རྒྱག་དགོས་རེད། དམག་དེ་གི་ཐོག་ནས་ཐོབ་པའི་གི་ནུས་པ་འདི་དམིགས་བསལ་གྱི་ཞི་བདེ་གི་ཐོག་ནས་ཐོབ་ཐང་ལེན་དགོས་ཡིན་ན་དེ་བྱེད་དགོས་རེད། དེ་མ་བྱས་བྱས་དེ་སྒུག་བསྡད་པའི་བཟོ་འདྲ་བྱས་བྱས། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་ན་འགྲིག་གི་ཡོད་པའི་བཟོ་འདྲ་བྱས་ནས་དེ་ཡོང་ཡ་ཡོད་མ་རེད། བོད་ཀྱི་ཐོབ་ཐང་ཚོ་བཀོད་དགོས་ཡིན་ན། ཁ་མཆུ་རྒྱག་ཡས་ཀྱི་འཛམ་གླིང་རྒྱལ་ཚོགས་ཀྱི་ཁྲིམས་དེ་ཡག་པོ་ཤེས་དགོས། འགྲོ་སྟངས་དེ་ཡག་པོ་ཅིག་ཤེས་དགོས་རེད། དེ་ཚོའི་ཐོག་ནས་ད་གང་ལྟར་རྒྱ་མི་གིས་ང་ཚོ་བོད་པ་དེ་བསུབ་ག་ཡོང་དགོས་རེད། ག་ས་ག་ནས་བྱས་ཡོང་འདུག་བ། དེ་ཡིན་དུས་ཙམ་པ་ང་རང་ཚོ་བོད་ཀྱི་དོན་དག་ལ་མི་རེ་ལ་ཁ་པར་རེ་རེ་ཡོད་རེད། ལག་ཐོག་ཁ་པར་རེ་རེ་ཡོད་རེད་བ། དེ་ཡིན་ནའི་བེད་སྤྱོད་བཏང་ཐུབ་པ་བྱས། ཚོགས་འདུ་ཚོགས་དུས་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་ད་རྒྱ་ལ་ཁ་གཏད་བཅག་ཡག་གི་དོན་དག་ལ་ག་རེ་བྱེད་དགོས་འདུག་ཟེར་གྱི་ནི་ཐུབ། ཚོགས་འདུ་མང་པོ་ཕྱིན་ཚོགས་ནས་ཆུ་མང་པོ་ཧོར་ཕྱིན་ནས་ཚོགས་འདུ་མང་པོ་གི་གལ་ཕན་མི་འདུག་བ། གཅིག་ཚོགས་རེད་གཉིས་ཚོགས་རེད་ཟེར་གལ་མི་འདུག་བ། ཁ་ཤས་ཀྱིས་ཚོགས་འདུ་ཁ་ཤས་ལ་མ་འོངས་བོད་མིའི་མདུན་ལམ་འཚོལ་གྱི་ཡིན་ཟེར་གཞི་ནས་འཚོལ་དགོས་ཀྱི་ཡོད་པའི་བཟོ་འདྲ། དེ་འདྲས་ང་ཚོ་ལྐུགས་པ་ནི་མེད། མ་འོངས་བོད་མིའི་མདུན་ལམ་འཚོལ་གསལ་ཐག་ཆོད་ཡོད་རེད། ག་རེ་དགོས་ཀྱི་ཡོད་མེད་དེ་ང་ཚོ་ཧ་གོ་གི་ཡོད་རེད། སྐད་ཆ་དྲི་དགོས་ཀྱི་ཡོད་མ་རེད། སློབ་སྦྱོང་བྱེད་གར་འགྲོ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡིན་ན་འདྲ་ཆགས་པོ་བྱེད་དགོས་འདུག་དཔེ་དེ་བླ་མ་ཅིག་ཡིན་ན་བླ་མ་ཡིན་ན་བླ་མ་ལ་ད་ཁྱད་པར་གང་འདུག་ད་བླ་མ་རྩ་ཆེན་པོ་དངོས་གནས་ཤིན་ཏུ་བླ་མ་གྲགས་ཅན་དེ་འདྲས་ལ་ཡིན་ན་ཡིན་ད་ཡིན། དེ་མ་གཏོགས་དཔེ་དེ་བླ་མ་ཡང་ཁོ་ཞེ་པོ་ཅིག་ཕེབས་བསུ་ཞུ་དུས་ཞེ་པོ་དགའ་བྱེད་ཀྱི་འདུག་བ། དེ་ཚོ་དངོས་གནས་དཔང་པོ་བྱས་ནས་བཞག་ན་འགྲིག་རེད། ཁོང་ཚོ་མི་རེད་བ། ཁོང་ཚོ་མི་རེད་བ། མི་ལ་གུས་ཞབས་ད་དགོས་རེད། ཀི་ཏན་ཏན་དགོས་རེད། ཞེ་པོ་དགའ་ཅིག་ཡིན་མདོག་མདོག་བྱས་ནས་དཔེ། སངས་རྒྱས་ཕེབས་པ་ནང་བཞིན་འདྲ་པོ་རེད་ཅེས་བྱས་དེ་ཚོ་བཞག་བཞག་དགོས་རེད། ཨ་ནི་སྲིད་སྐྱོང་ལ་བརྩི་བཀུར་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། སྲིད་སྐྱོང་གི་བསམ་བློ་དེ་སོ་སོའི་བསམ་བློ་དང་སྲིད་སྐྱོང་བསམ་བློ་དེ་མཐུན་གྱི་མི་འདུག་ན་ད་དུང་ཁོ་སྲིད་སྐྱོང་རེད་བ། མི་གུས་ཞབས་ཏོག་ཙམ་བྱེད་དགོས་རེད། སྐད་ཆ་བཤད་ཕྱོགས་ནས་གུས་ཞབས་བྱེད་དགོས་རེད། ཡིན་ན་ཡང་དཔེ་ཁོ་རང་དཔེ་ཞེ་པོ་གཞིས་ཆགས་ལ་ཕེབས་དུས་ཞེ་པོ་ཅིག་དཔེ་དགའ་བསུ་ཚད་དང་བརྒལ་བའི་བཟོ་འདྲ་དེ་འདྲས་བྱེད་ཀྱི་འདུག་བ། དེ་འདྲས་དགོས་ཡ་ཡོད་མ་རེད། འཛམ་བུ་གླིང་མི་གཞན་དག་ཚོ་ག་རེ་བྱེད་ཀྱི་འདུག་དེ་ཚོ་ལ་ཏོག་ཙམ་མཐོང་དགོས་ཀྱི་ཡོད་རེད། ང་ཚོ་ལབ་དང་ལུགས་སྲོལ་ཡིན་སོ་སོ་སྨྱོ་ཆོས་ཆོས་དག་དིང་དེ་ད་དིང་དུ་དུ་དུ་དེ་འདྲའི་ལབ་ནས་ང་ནི་སྤམ་པོ་རེད་དེ་སྙིང་རྗེ་པོ་ཅིག་མཐོང་མི་འདུག་དེ་འདྲའི་སྐད་ཅོར་ཚ་པོ་ནས། དམིགས་བསལ་གྱི་མི་འཇམ་ཏིང་ཏིང་འགྲོ་མཁན་ཅིག་འཇམ་པོ་རེད་ཟེར་ནས་གཅིག་གུས་གཅིག་གཅིག་ལ་གུས་ཞབས་བྱས་འགྲོ་མཁན་ཅིག་ཡིན་ན་དང་དང་དང་དིང་དིང་ཟེར་མང་པོ་ལབ་ན་ཡག་པོ་མི་འདུག་བ། དེ་འདྲས་ཡིན་དུས་ང་ཚོ་རྒྱ་མི་གིས་ང་ཚོ་བསུབ་ཁ་ཡོང་གི་ཡོད་རེད་བ། ད་དེ་ལ་ཁ་གཏད་བཅག་ཡ་ཆེད་དུ་ང་ཚོས་ས་བཀྲ་ས་ཡ་མང་པོ་བཟོ་དགོས་འདུག་ཨ་ནི། ས་བཀྲ་ཆེ་ཆུང་དེ་འདྲས་དཔེར་ན་ཤར་ཕྱོགས་ཁམས་ཨ་མདོ་ས་ཆ་གི་ནང་ལ་འགྲོ་མཁན་ཡོད་ན་དེ་ཚོ་ལ་སྤྲད་ཡག་གི་ས་བཀྲ་ཅིག་བཟོས། དབུས་གཙང་ལ་འགྲོ་གི་ཡིན་ན་དབུས་གཙང་ས་ཆ་གི་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ལ་ས་བཀྲ་དེ་འདྲ་མི་འདྲ་དེ་འདྲ་བཟོས། གང་རེད་ཟེར་ན་ས་བཀྲ་འདིའི་ནང་ལ་ཌི་ཊེལ་དེ་ཡག་པོ་ཞེ་པོ་བྱས་བྱས་ས་ཆ་དེ་ཚོ་མིང་ཡོད་པ། མིང་ཡོད་པ་ཡིན་ན་ཨ་ནི་ཁོང་ཚོ་གི་སུ་དང་སུ་ཡིན་ནའི་སྤྲད་ཐུབ་པ་ཡིན་ན་ཁོང་ཚོ་གིས་ཨོ། འདི་ས་ཆ་འདིའི་མིང་ལ་བོད་པ་རང་ཉིད་ཀྱི་མིང་དེ་འདི་རེད་འདུག་བ། ད་རྒྱ་མིས་གསར་པ་འདི་བཟོས་ཀྱང་ཟེར་གཉིས་ཆ་མཐོང་ཡ་བྱུང་དགོས་རེད་བ། དེ་བཟོ་དགོས། ཉུང་ཤོས་ལ་དེ་བཟོ་དགོས་རེད། གང་ཟེར་རྒྱ་མི་གི་ས་བཀྲ་དེ་བཟོས་དུས་མིང་གི་གསར་པ་དེ་བཏགས་དུས་དེ་ང་ཚོ་ལམ་སང་བསུབ་ཐུབ་ཀྱི་མ་རེད་བ། ཡིན་ནའི་ང་ཚོས་ས་བཀྲ་བཟོས་ནས་ས་བཀྲ་ས་ཡ་འབུམ་མང་པོ་བཟོས་ནས་མི་ལ་ག་བ་ཡིན་ནའི་སྤྲད་ཡ་ཅིག་ཚོགས་པ་ལ་བརྒྱུད་ནས་སྤྲད་ཡ་ལ་སོགས་པ། ཊུ་རི་སི་ཚོགས་པ་ལ་བརྒྱུད་ནས་སྤྲད་ཡ་ལ་སོགས་པ། བོད་པ་ཕྱི་རྒྱལ་གྱི་ག་པར་འགྲོ་གི་ཡིན་ན་འགྲོ་གི་ཡིན་དེ་ངོ་སྤྲོད་བྱེད་ཆེད་དུ་ས་བཀྲ་འདི་ས་ཆ་འདི་ནང་ལ་འདི་གས་འདི་གས་འདི་གས་ཡོད་རེད་ད། དགོན་པ་འདི་འདྲས་ཡོད་རེད་ད། མིང་འདི་ཟེར་གྱི་ཡོད་རེད་ད། དེ་འདྲས་ཡོད་པ་ཡིན་ན་ཤིན་ཏུ་གི་ཕན་གྱི་རེད་ད། དཔེ་ཕན་གྱི་རེད། ཁ་གཏད་དཔེ་བཅག་གི་རེད་ད། དེ་འདྲས་ཡིན་དུས་བོད་པ་སུ་དང་སུ་ཡིན་ན། བླ་མ་སུ་དང་སུ་ཡིན་ན། དགེ་བཤེས་དཔོན་པོ་སུ་དང་སུ་ཡིན་ན། ང་ཚོས་ཆབ་སྲིད་པ་ནས་བྱས་རྡ་རམ་ས་ནས་དབུ་བཙུགས་པའི་ཐོག་ནས་ང་ཚོ་རེ་ཝོ་ལུ་ཤན་ནང་བཞིན་ཅིག་བྱས་ནས་རྒྱ་མི་ལ་ཁ་གཏད་བཅག་དགོས་ཀྱི་རེད། དམག་རྒྱག་དགོས་ཀྱི་རེད། དམག་རྒྱག་གི་ཟེར་དུས་ཙམ་པ་མི་བསད་ག་འགྲོ་གི་མ་རེད། མི་གཏུབ་ག་འགྲོ་གི་མ་རེད། དམག་རྒྱག་ཡག་དེ་རྒྱུ་མཚན་གྱི་ཐོག་ནས་ལག་ཆ་གི་ཐོག་ནས་ཆོས་ཕྱོགས་ཀྱི་ལག་ཆ་ཡིན་ན་འདྲ། ཆབ་སྲིད་ཀྱི་ལག་ཆ་ཡིན་ན་འདྲ། གང་ལྟར་ཁ་གཏད་བཅག་ཡག་གི་ཡིག་ཆ་དང་རྒྱུ་མཚན་དང་དོན་དང་དེ་གའི་ཚང་མ་དགོས་ཀྱི་ཡོད་རེད། དེ་ལ་སུ་ཡིན་ན་སུ་དང་སུ་ཡིན་ན་དོན་དགོས་ཀྱི་ཡོད་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྣམ་པ་ཚོ།